གཞུག་དེ་མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་ཟེར། ད་དེ་ཡང་ང་རང་ཚོ་ཅིག་གཞུང་སྦྱང་མཁན་ཚོ་ལ་ཡང་དེ་གོ་དགོས་ཡ་ཞིག་འདུག་ག། ད་ཡང་ཨ་ནི་དབུ་ཕར་གྱིས་མཚོན་པའི་གཞུང་དེ་དེ་བལྟས་པ་རེད། དེའི་རིགས་ཅིག་མ་རྒྱུད་ཐོག་ལ་ཞེ་དྲག་ཅིག་མ་སླེབས་བསྡད་པའི་བཟོ་འདྲ་ཅིག། ཆོས་དེ་ཅིག་མི་ཚེ་སྐྱེལ་ཡག་གི་རྒྱུ་ཆའི་བཟོ་འདྲ་ཅིག། ང་རང་ཚོ་སྔགས་ཀྱི་གཞུང་དེ་ཚོ་གྲས་སྦྱངས་ནས་སྦྱངས་པའི་འབྲས་བུ་རུ་དེ་གྲོང་ཆོག་རྒྱུག་ཡག་གི་བཟོ་འདྲ། ཨ་ནི་གཞུང་གི་དཔེ་ཆ་བལྟས་པ་དེ་དཔེ་ཆ་ལྟ་མཁན་དེ་དེ་གི་ཅིག་ཁ་བདེ་པོ་བྱས་བཟོ་འདྲ་ཞིག་མ་གཏོགས་ངོ་ཐོག་ཅིག་དཔེ་ཆ་བལྟས་པའི་ལག་རྗེས་ཕྲན་བུ་ཅིག་བརྒྱུད་ཐུབ་པ། དཀའ་ངལ་འཕྲད་དུས་ཅིག་བསམ་བློ་གཏོང་སྟངས་ཕྲན་བུ་ཅིག་མི་འདྲ་ཡོད་ཐུབ་པ་ཅིག་དགོས་རེད་པ་ད། ཟེར་དེ་འདྲ་ཡིན་དུས་དངོས་གནས་བྱས་ན་ང་ཚོ་བསྡུས་གྲྭ་ལབ་པའི་ཁ་ཐུག་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ནས་ལབ་པའི་ཁ་ཐུག་ནས་སྐད་ཅིག་མ་ཟེར་ཡ་དང་མི་རྟག་པ་ཟེར་ཡ་དེ་ཚོ་སྤྲད་དེ་བློ་ལ་ཅིག་དགེ་རྒན་གྱིས་ཡིན་ནའི་ངོ་སྤྲད། དགེ་ཕྲུག་སོ་སོ་ཡིན་ནའི་ཏོག་ཙམ་བསམ་བློ་བཏང་ཕྱིན་པ་ཡིན་ན། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་བཞག་དེ་ཚོའི་གྲས་ཐོག་ནས་མར་འདུག་བློ་ལ་ཅིག་སླེབས་པ་ཡིན་ན། ཨ་ནི་དངོས་གནས་ཅིག་སོ་སོ་རང་ཉིད་ཡིན་ནའི་ཅིག་བསམ་བློ་བཏང་ཡོད་བསྡད་པ་ཅིག་དང་། བསྟན་པ་སྤྱི་ལ་ཡིན་ནའི་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཡོང་གི་རེད་པ།